དེ་རྒྱས་པར་བྱས་པ་མགུར་འབུམ་གྱི་སྐོར་གྱི་ནང་གི་དམ་པ་སྒམ་པོ་བའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་30་པ། ན་མོ་གུ་རུ། རྣལ་འབྱོར་གྱི་དབང་ཕྱུག་བཞད་པ་རྡོ་རྗེ་དེ་ཉིད་ཀྱི་ཐུགས་ཀྱི་སྲས་མཆོག་དམ་པ་སྒམ་པོ་བ་དེ་ཉིད། བླ་མ་མར་པ་ལྷོ་བྲག་པ་དེ་ཉིད་ཀྱིས་རྗེ་བཙུན་རང་གི་མཚན་ཏེ་རྨི་ལམ་དགའ་བཞི་བརྡ་སྤྲོད་ཀྱི་མགུར་ལས་འགྲན་གྱི་དོ་མེད་དུ་ལུང་བསྟན་ཞིང་། ཡི་དམ་རྡོ་རྗེ་རྣལ་འབྱོར་མས་ཀྱང་རྗེ་བཙུན་ལ་གྲུབ་ཐོབ་25་ལ་སོགས་པ། ཉི་ཟླ་སྐར་གསུམ་ལྟ་བུའི་བུ་སློབ་རྣམས་ཀྱི་ནང་ནས། ཉི་མའི་དཀྱིལ་འཁོར་ལྟར་མཆོག་ཏུ་ལུང་བསྟན་པ་དང་། རྫོགས་པའི་སངས་རྒྱས་ཀྱིས་ཀྱང་ཏིང་ངེ་འཛིན་རྒྱལ་པོ་ལ་སོགས་ཏེ། སྤྱིར་གྱི་ཐེག་པ་ཆེན་པོའི་མདོ་དུ་མ་ནས་ལུང་བསྟན་ཞིང་། ཁྱད་པར་སྙིང་རྗེ་ཆེན་པོ་པདྨ་དཀར་པོ་ནས། ཀུན་དགའ་བོ་ང་འདས་ནས་མ་འོངས་པའི་དུས་ན། བྱང་ཕྱོགས་ཀྱི་རྒྱུད་དུ་དགེ་སློང་འཚོ་བྱེད་ཅེས་བྱ་བ། སྔོན་གྱི་རྒྱལ་བ་ལ་ལྷག་པར་བྱ་བ་བྱས་པ། སངས་རྒྱས་80000་པ་མང་པོ་ལ་བསྙེན་བཀུར་བ། དགེ་བའི་རྩ་བ་བསྐྱེད་པ། ལྷག་པའི་བསམ་པ་བསྐྱེད་པ། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ། སྐྱེ་བོ་མང་པོ་ལ་ཕན་པ་དང་བདེ་བའི་ཕྱིར་ཞུགས་པ། མང་དུ་ཐོས་པ། བྱང་ཆུབ་སེམས་དཔའི་སྡེ་སྣོད་འཛིན་པ། ཐེག་པ་ཆེན་པོའི་བསྔགས་པ་བརྗོད་པ། ཐེག་པ་ཆེན་པོ་ཡང་དག་པར་རབ་ཏུ་སྟོན་པ་ཞིག་འབྱུང་བར་འགྱུར་རོ། ཞེས་ལུང་བསྟན་པ་ལྟར། སྙིགས་མ་ལྔ་བདོ་བའི་དུས་སུ། བྱང་ཕྱོགས་ཁ་བ་ཅན་འདིར། མཚན་དྭགས་པོ་ལྷ་རྗེ་ཞེས། སྲིད་པ་གསུམ་ན་གྲགས་ཤིང་། སྙན་པའི་བ་དན་གཡོ་བ། ས་བཅུའི་རྟོགས་པ་མངོན་དུ་མཛད་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ། རྗེ་བཙུན་རང་གིས་ཀྱང་འོད་གསལ་གྱི་ངང་ནས་གཟིགས་པ། ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་ཤིང་ཐུགས་ཀྱིས་སྤྲུལ་བའི་ཀུན་ནས་ཞབས་དྲུང་དུ་ཕེབས་ཏེ། སངས་རྒྱས་ཀྱི་བསྟན་པ་ཉིན་མོར་མཛད་ཅིང་། སེམས་ཅན་རྣམས་བླ་ན་མེད་པའི་བྱང་ཆུབ་ལ་འགོད་པར་མཛད་པའི་རྣམ་པར་ཐར་བ་རྒྱ་མཚོ་ལྟ་བུ་ལས། ཆུ་ཐིགས་ཙམ་ཞིག་བརྗོད་ན། བདག་ཉིད་ཆེན་པོ་དེ་སྐུ་འཁྲུངས་པའི་ཡུལ་ནི། བོད་ཡུལ་ཉིད་ཀྱི་སེ་བ་ལུང་གདོང་རིའི་ཉིབ། ཡབ་ལྷ་རྗེ་དབུ་གཙོ་སྒམ་པོ་རྒྱལ་པོ། ཡུམ་ཡང་ལ་བཟའ་བསམ་གཏན་སྒྲོལ་མ་གཉིས་ལ། སྲས་གཉིས་བྱུང་བའི་གཅེན་པོ་རྗེ་ཉིད་ཀྱི་མཚན་སྟོན་པ་དར་མ་གྲགས་ཞེས་བྱ་བ། ཡབ་འཇིག་རྟེན་གྱི་འདུན་མ་ལ་མཁས་པའི་རྗེས་སུ་ཁྲིད་པས་འཇིག་རྟེན་གྱི་འདུན་གྲོས་ཀྱང་མཁས་པར་མཁྱེན་པ་སྟེ། དགུང་ལོ་15་ཙམ་ལོན་པའི་ཚེ། སྔགས་རྙིང་མ་ལ་སློབ་གཉེར་མཛད་ནས། རྩ་རྒྱུད་གསང་བ་སྙིང་པོ། ཧེ་རུ་ཀ་དཀར་པོ། ཞི་ཁྲོའི་རྒྱུད། ཐུགས་རྗེ་ཆེན་པོ་དྲ་བ་འཛིན་པའི་རྒྱུད་ལ་སོགས་ཏེ། རྙིང་མའི་ཆོས་སྐོར་མང་དུ་མཁྱེན་ཅིང་། རང་གི་ཕའི་ཆོས་སྨན་ཡན་ལག་བརྒྱད་པ་ལ་མཁས་པའི་མཆོག་ཏུ་གྱུར་པ་ཡིན་ནོ། དེ་ནས་དགུང་ལོ་22་བཞེས་པའི་ཚེ། ཡུལ་དེ་ན་དབང་ཆེ་བའི་རྗེ་དཔོན་ཞང་དར་མ་འོད་བྱ་བའི་སྲིང་མོ་མཚན་དང་ལྡན་པ་ཞིག་ཁབ་ཏུ་བཞེས་ཏེ། སྲས་མིང་སྲིང་གཉིས་ཀྱང་འཁྲུངས་པ་ལས། དུས་ནམ་ཞིག་གི་ཚེ་སྲས་ཕོ་དེ་འདས་ནས་རོ་སྐྱེལ་འོང་བས་བུ་མོ་ཡང་འདས་འདུག། དེ་ནས་ཞག་འགའ་སོང་བ་དང་བཙུན་མོ་དེ་གློ་ནད་བསྟན་འགྱུར་གྱིས་ཟིན་ཏེ། སྨན་དཔྱད་རིམ་གྲོ་ཅི་བྱས་ཀྱང་མ་ཕན་པར། ཡུན་རིང་ནད་དེ་འཆི་ལ་ཐུག་ཀྱང་འཆིར་མ་འདོད་པའི་ངང་ན། རྗེ་དེ་ཉིད་རིན་པོ་ཆེ་གསེར་གྱི་གླེགས་བམ་ལ་གསུང་སྒྲོག་མཛད་ཅིང་བཞུགས་པའི་ཐུགས་དགོངས་ལ། ཀ་རེ་བུད་མེད་འདི་ལུས་ཟུངས་འདི་ལྟར་ཟད་ནས་ཀྱང་མི་འཆི་བ་འདི་གཅིག་ལ་ཆགས་པ་ཡིན་པ་འདྲ་དགོངས་ནས། ཇོ་མོ་ལ། འདུས་བྱས་འཁོར་བའི་མཚན་ཉིད་མ་གོ་བའི་སེམས་ཅན་ཚོ་འོ་རེ་བརྒྱལ། བདེ་བ་མེད་པའི་འཁོར་བར་སྡོད་རྩིས་བྱེད་པ་རྣམས་ཉོན་རེ་མོངས། ཉེ་འབྲེལ་རྨི་ལམ་ལྟ་བུ་ལ་གདུང་སེམས་བྱེད་པའི་འཁྲུལ་བའི་སེམས་ཅན་འདི་ཀུན་མཐོང་བས། ང་སྣང་བ་སྐྱོ་བོར་འདུག། ཁྱོད་ལུས་ཟུངས་འདི་བཞིན་སོང་རུང་། མི་འཆི་བ་འདི་གཅིག་ལ་ཆགས་པ་ཡིན་པ་འདྲ། ཁྱོད་ཕྱིའི་ཡུལ་ལ་ཆགས་ན་ངས་དགེ་འདུན་གྱི་སྡེ་བཙུགས་ལ་བཞག། ནང་གི་ནོར་ལ་ཆགས་ན་དགེ་འདུན་ལ་བསྙེན་བཀུར་དང་སྐྱེ་བོ་ལ་སྦྱིན་གཏོང་བྱས། དགེ་བ་ལ་སྦྱར་གྱིས། ལར་ཆགས་རྒྱུ་གང་ལ་ཡང་མེད། འོ་སྐོལ་གཉིས་ཀྱང་སྨོན་ལམ་གྱི་འབྲས་བུས་ལན་གཅིག་འཛོམས་ཀྱང་། ལས་ངན་གྱི་དབང་གིས་ཁྱོད་ལ་ན་ཚ་འདི་ལྟ་བུ་བྱུང་བས། ང་སྦྱོང་ལ་ཁྱོད་རང་སྡིག་པ་ལས་མི་འདུག། ལར་ཁྱོད་སོས་རུང་ཤི་རུང་ང་ཆོས་བྱ་མ་ཞིག་མི་བྱེད་པའི་ཐབས་མི་འདུག་གསུངས་པས། ཇོ་མོ་ན་རེ། ང་ད་ལྟ་རང་འཆི་བར་འདུག་སྟེ། ཡུལ་གཞིའི་ཟས་ནོར་གང་ལ་ཡང་ཆགས་པ་མིན་ཏེ། ལྷ་རྗེ་ཁྱོད་རང་ལ་ཆགས་པ་ལགས། ཁྱེད་ལ་དག་བུད་མེད་ཀྱི་ཐབས་མི་ཆགས། ངའི་ཕུ་བོས་ཀྱང་སྐྱེས་ཏེ། ལར་རང་འཁོར་བའི་ཁྱིམ་ཐབ་འདི་ལ་སྐྱིད་མི་གདའ་བས། ལྷ་རྗེ་ཁྱོད་རང་སྙིང་ནས་ཆོས་བྱ་མ་ཞིག་མཛོད་ཅིག་ཟེར་བས། དེར་རྗེ་ཉིད་ཀྱིས། ཆོས་ཟེར་ནས་འདུག་ཀྱང་བཟའ་མི་མི་འགྲིལ་རུ། ཤི་རུང་ཆོས་ཁོ་ན་མིན་པ། བུད་མེད་གཞན་གྱིས་ཡ་བྱེད་རུ། ངས་མནའ་ཞིག་སྐྱེལ་ལམ་གསུངས་པས། ཇོ་མོ་ན་རེ། ཁྱེད་ཀྱིས་གཞན་བསླུས་པ་དང་རྫུན་བྱས་པ་མེད་དེ། ད་ལན་ང་ཡིད་ཆེས་པར་འདུག་པས་མནའ་ཞིག་སྐྱེལ་བར་ཞུ་བ་ཟེར་བ་དང་། མནའ་སྐྱེལ་བར་མཛད་པས། དབང་པོ་ཞིག་དགོས་ཟེར་ནས། ཨ་ཁུ་དཔལ་སྲིད་དབང་དུ་བཙུགས། རིན་པོ་ཆེ་གསེར་གྱི་གླེགས་བམ་དབུ་ཐོག་ཏུ་བཞག་ནས་དབུ་སྙུང་ཞུས་པས། ཇོ་མོ་ན་རེ། ལྷ་རྗེ་ཁྱོད་ཀྱིས་ཆོས་བྱ་མ་ཞིག་བྱས་མ་བྱས་ང་ཤི་དུར་ཁུང་ནས་ལྟའོ་ཟེར། ཕྱག་ནས་འཇུས་ཞལ་རས་ལ་མིག་ཅེ་རེ་བལྟས། མཆི་མ་འཁྲི་བ་ཞིག་བཏོན་ནས་དབུགས་སོང་སྐད། དེ་ནས་རྗེ་ཉིད་ཀྱིས་ནོར་ཆ་གསུམ་དུ་བགོས་ཏེ། ཆ་གཅིག་ཇོ་མོའི་དགེ་རྩ་ལ་དང་། ཕུང་པོ་མེ་ལྷ་ལ་ཕུལ། རུས་པ་ལ་ཚ་ཚ་བཏབ་སྟེ་མཆོད་རྟེན་བཞེངས་ནས། ཇོ་མོའི་མཆོད་རྟེན་དུ་གྲགས་པ་དུས་ད་ལྟ་ཡང་མཉན་ན་ཡོད་དོ། ཆ་གཅིག་དགེ་སྦྱིན་ལ་བཙུགས། ཆ་གཅིག་རྗེ་རིན་པོ་ཆེ་རང་གིས་ཆོས་རྒྱགས་ལ་བཞག་ནས། ཇོ་མོའི་རྗེས་ཀྱི་བྱ་བ་རྣམས་ཚར་བས་ཐུགས་བདེ་བར། ད་ཆོས་ཤིག་བྱེད་དགོས་སྙམ། ཉི་ཐུང་ལ་གཅིག་པུར་བཞུགས་ཡོད་པའི་ཚེ། ཨ་ཁུ་དཔལ་སྲིད་ཀྱིས་བསམ་པ་ལ། ངའི་ཚ་བོ་སྡིག་པ་དེ་ཆུང་མ་སྐྱེས་མ་དེས་བོར། ཁོ་ད་ལྟ་སེམས་སྐྱོ་བར་ཡོད་སྙམ། ཤ་ཆང་ཞིག་ཁྱེར་ཡོང་ནས། ཁྱིམ་ཚན་གཉིས་གླེང་མོ་ཞིབ་ཏུ་བྱས་པ་ལས། རྗེའི་ཞལ་ནས། ཨ་ཁུ། ང་ཆུང་མ་དེ་ཤི་བས་བློ་བདེ་ལགས་ཨང་གསུངས་པས། ཨ་ཁུ་ཚིམ་པ་འཁྲུགས་ཏེ། འདི་འདྲའི་ཆུང་མ་ཁྱོད་ཀྱིས་གང་ནས་བཙལ་ཀྱང་མི་རྙེད། ཤིང་དར་མ་འོད་ཀྱིས་འཐེན་ན་ཁ་ཆེ་ཀྱང་ཡོང་ཟེར། ཐལ་བ་སྤར་གང་གཏོར་བྱུང་། དེར་རྗེ་ཉིད་ཀྱིས། ཨ་ཁུ་རྒྱུད་པ་ལགས། བསམ་གྱིས་ཐལ། ཁ་སང་མནའ་སྐྱེལ་བའི་དབང་པོ་ལགས་མོད། ང་ཆོས་བྱེད་པར་བྱས་པ་མ་ལགས་སམ་གསུངས་པས། ཨ་ཁུ་ན་རེ། ཚ་བོ་བདེན། ང་རང་འདི་འདྲའི་རྒད་པོར་སོང་ཡང་ཆོས་མི་དྲན་པ་མཚང་ཆེ། ཚ་བོ་ཆོས་གྱིས་ཤིག་ངས་ཡུལ་གཞིའི་ནོར་རྫས་མ་བརླག་པར་བྱའོ་ཟེར། དེ་ནས་རྗེ་རིན་པོ་ཆེའི་ཉེ་འབྲེལ་རྣམས་ཀྱིས་མ་ཚོར་བར། འཕན་ཡུལ་གྱི་དགོན་པ་བུ་ཏོར་བུ་ཏོ་བ་རིན་ཆེན་གསལ་གྱི་དྲུང་དུ་མཇལ་ཏེ། བླ་མ་རིན་པོ་ཆེ། བདག་ཡུལ་ཉིད་ཀྱི་ས་ཕྱོགས་ནས་ཆོས་ལ་འོང་བ་ལགས། ཆོས་སྒོར་འཇུག་པ་དང་། རེ་ཞིག་གི་ཆོས་ཀྱང་སྤྱིར་གཏོང་བར་ཞུ་ཞུས་པས། བུ་ཏོ་བའི་ཞལ་ནས། ང་ལ་ཆོས་སྤྱིར་གཏོང་རྒྱུ་མེད། ཁྱེད་རང་ལ་ཡོད་ན་ཁྱེར་ཤོག་ཆོས་སྒོར་འཇུག་གིས་གསུང་བ་ལ། རྗེའི་ཐུགས་དགོངས་ལ། ང་རང་ལ་ཡོད་ན་དག་སྤྱིར་ཐོངས་ཟེར་དོན་མེད། སྤྱིར་གསང་བ་སྙིང་པོའི་ནང་ནས་བླ་མ་ཐུགས་རྗེ་བཞི་དང་ལྡན་པ་གཅིག་གིས་སེམས་ཅན་གྱི་དོན་བྱེད་དེ། དེ་ཡང་རྟག་པ་རྒྱུན་གྱི་ཐུགས་རྗེ། རང་བྱུང་ཤུགས་ཀྱི་ཐུགས་རྗེ། བསྐུལ་ཞིང་གསོལ་བ་བཏབ་པའི་ཐུགས་རྗེ། གདུལ་བྱའི་རྐྱེན་དང་འཕྲད་པའི་ཐུགས་རྗེ་སྟེ། ཐུགས་རྗེ་དེ་རྣམས་དང་ལྡན་པས་སེམས་ཅན་གྱི་དོན་བྱེད་པར་གསུངས་ཏེ། བླ་མ་ཐུགས་རྗེ་ཆེ་རྒྱུ་རང་མི་འདུག་བསམ། སྔོན་ལས་ཀྱི་འབྲེལ་བ་མེད་པས་དེ་ཙམ་མེད་པར་མ་གྱུར་ཏེ། རེ་ཞིག་ཡུལ་དུ་ལོག་ནས་གསེར་སྲང་16་གི་མགོ་བྱས་པའི་ཆོས་རྒྱགས་མནབས་ཏེ། འཕན་ཡུལ་རྒྱ་ལྕགས་རི་ཞེས་བྱ་བའི་དགོན་པར་བླ་མ་རྒྱ་འཁྱིལ་བའི་དྲུང་དུ་རབ་ཏུ་བྱུང་ནས་བསྙེན་རྫོགས་ཀྱི་དགེ་སློང་མཛད་དེ་མཚན་བསོད་ནམས་རིན་ཆེན་དུ་གསོལ་ལོ། དེ་ནས་དགེ་བཤེས་ཤ་བ་གླིང་བ་དང་ཞྭ་འདུལ་བ་འཛིན་པ་གཉིས་ལས། མདོ་སྡེའི་རྒྱན། མངོན་རྟོགས་རྒྱན། མངོན་པ་མཛོད་ལ་སོགས་པའི་ཆོས་མང་དུ་གསན། མང་ཡུལ་བ་བློ་ལྡན་ཤེས་རབ་ལ། ཀྱེ་རྡོར་གསང་འདུས་ལ་སོགས་པའི་རྒྱུད་ཀྱི་བཤད་པ་དང་དབང་གདམས་ངག་མང་དུ་ཞུས། དགེ་བཤེས་སྙིགས་རམས་པ་དང་རྒྱ་ལྕགས་རི་བ་གཉིས་ལ། བཀའ་གདམས་ཀྱི་ཆོས་མཐའ་དག་གསན་ནས། ད་སྒྲུབ་པ་ཉམས་སུ་ལེན་དགོངས། རྒྱ་ལྕགས་རིར་བཞུགས་སོ། དེ་ཡང་རྗེ་དེ་ཉིད་ཤེས་རབ་དང་སྙིང་རྗེ་ཤིན་ཏུ་ཆེ་བ། སེར་སྣ་དང་འཛིན་ཆགས་ཤིན་ཏུ་ཆུང་བ། དད་པ་དང་བརྩོན་འགྲུས་ཤིན་ཏུ་ཆེ་བ། ལེ་ལོ་དང་སྙོམ་ལས་ཤིན་ཏུ་ཆུང་བས། ཉིན་པར་ཀློག་པ་ཐོས་བསམ་གྱི་བྱ་བ་ལ་ནན་ཏན་ཆེ་བར་མཛད་ཅིང་། མཚན་མོ་སྤོང་བ་བསམ་གཏན་དང་བསྐོར་བ་ལ་སོགས་དགེ་བའི་བྱ་བ་ལ་གཡེལ་བ་མེད་པར་བཞུགས་པས་སྐུ་ལ་ཕྱི་ནང་གི་སྲིན་བུ་མི་འབྱུང་བ་དང་། ཞག་ལྔ་དྲུག་ཙམ་རེ་འཚོ་བ་མ་གསོལ་ཀྱང་བཀྲེས་པ་མི་མངའ་ཞིང་། སྐུ་ལུས་བདེ་བའི་ཉམས་དང་ལྡན་པ་དང་། ཏིང་ངེ་འཛིན་གྱི་རྒྱུན་གཅིག་ལ་ཞག་མང་པོ་གནས་པ་དང་། ཆགས་སྡང་རགས་པ་ནུབ་ཅིང་། མནལ་ལམ་དུ། མདོ་གསེར་འོད་དམ་པ་ནས་བཤད་པའི་ས་བཅུ་ཐོབ་པའི་སྔ་ལྟས་རྣམས་ཇི་ལྟ་བ་བཞིན་བྱུང་ངོ་། དེ་ནས་དུས་ནམ་ཞིག་གི་ཚེ། ཐུགས་ཉམས་ལ། རྣལ་འབྱོར་བ་སྔོ་སངས་སྐུ་ངོར་ཆེ་བ། རེས་འགའ་ཧྲིལ་བོ་ཕྲག་པ་ལ་བཀལ་བ། སྦ་མཁར་ཕྱག་ན་བསྣམས་པ་ཞིག་བྱུང་སྟེ། རྗེ་དེ་ཉིད་ཀྱི་དབུ་ལ་ཕྱག་རྒྱག་ཆི་ལེར་བཏབ་ཅིང་སོང་བས། རང་ལ་ཞི་གནས་ཀྱི་ཏིང་ངེ་འཛིན་བཟང་བོ་ཡོད་པའི་སྟེང་དུ། ལྷག་མཐོང་གི་ངེས་ཤེས་སྐྱེས་སྙམ་བྱེད་པ་དང་། ཉམས་དགའ་ཡལ་བ་དང་། ཤེས་པ་ཧུར་བྱེད་པ་བྱུང་སྟེ། གྲྭ་ཚེས་ཀྱི་དགེ་སློང་ཞིག་ཡོད་པ་དེ་ལ་བལྟས་ཏེ། དེ་རྣམས་བཤད་པས། དགེ་སློང་ན་རེ། ཁྱེད་ཆོས་འདུལ་བ་ལས་རབ་ཏུ་བྱུང་། ཚུལ་ཁྲིམས་རྣམ་དག་སྲུང་བའི་དགེ་སློང་ལ། རྣལ་འབྱོར་བ་དང་གྲོང་བ་ལ་སོགས་པ་བྱུང་ན། པེ་ཀར་གྱི་ཆོ་འཕྲུལ་ཡིན་པས་བར་ཆད་འབྱུང་ཉེན་ཡོད། མཁན་པོ་དྲུང་དུ་མི་གཡོ་བ་དཀར་པོའི་ལུང་ཞུས། ཚོགས་སུ་དགེ་འདུན་ལ་གཏོར་མའི་བྱིན་རླབས་བྱས། དེ་ལྟར་བྱས་ན་བར་ཆད་ལྡོག་སྟེ་ཡོང་ཟེར། དེར་མཁན་པོའི་དྲུང་དུ་མི་གཡོ་བ་དཀར་པོའི་ལུང་ཞུས། དགེ་འདུན་རྣམས་ལ་གཏོར་མ་བརྒྱ་རྩ་བྱས་ཏེ་བསྙེན་པ་བསྐྱལ་བས། སྔར་གྱི་རྣལ་འབྱོར་བ་དེ་འགྲིམ་འགྲུལ་ཇེ་མང་ལ་སོང་བྱུང་ངོ་། དུས་དེ་ཙ་ན་རྗེ་བཙུན་མི་ལ་རས་པ་དེ་ཉིད་བྲག་དམར་སྤོམ་མཐོའི་སྤྱི་ཕུག་ཉི་མ་རྫོང་ན་རས་ཆུང་རྡོ་རྗེ་གྲགས་པ། ཞི་བ་འོད། སེ་བོན་རས་པ། འབྲི་སྒོམ་རས་པ། ངན་རྫོང་སྟོན་པ་ལ་སོགས་ཏེ། དང་པོར་ཆེ་བའི་ཐུགས་སྲས་རྣམས་དང་། གྲུབ་པའི་མཛེས་སྲས་དང་། ཁུ་བྱུག་ལ་སོགས་པའི་བུད་མེད་སློབ་མ་རྣམས་ཀྱིས་བསྐོར་ནས་བཞུགས་པའི་དུས་སུ། དྲང་དོན་དང་ངེས་དོན་གྱི་ཆོས་ཀྱི་འཁོར་ལོ་བསྐོར་བའི་ཚེ། རས་པ་རྒན་པ་རྣམས་ཀྱིས་རྗེ་བཙུན་ལ་ཞུས་པ། ད་རྗེ་བཙུན་སྐུ་ཡང་བགྲེས་གདའ། གལ་ཏེ་ཞིང་ཁམས་གཞན་དུ་གཤེགས་པ་བྱུང་ན། བདག་ཅག་རས་པ་རྣམས་ཀྱི་གེགས་སེལ་དང་བོགས་འདོན་ཡོན་བདག་རྣམས་ཀྱིས་བསོད་ནམས་གསོག་པའི་ཡུལ་སྐུ་ཚབ་ཅིག་དགོས་པར་གདའ་བས། རྗེ་བཙུན་རང་ཐུགས་གང་ཆེ་བ་གཅིག་ལ། གདམས་ངག་རྣམས་བུམ་པ་གང་བྱོའི་ནང་ནས་མངའ་གསོལ་མཛད་པ་ཐད་ལགས། དེ་མིན་འུ་ཅག་གི་ཆོས་བརྒྱུད་འདི་ལ་སློབ་མ་ཚོགས་པ་ཅུང་འཕེར་བ་མི་ཡོང་བར་འདུག་ལགས་ཞུས་པས། རྗེ་བཙུན་ཅུང་མ་མཉེས་པའི་ཞལ་ནས། ང་ལ་འཕྲིན་ལས་རྒྱ་ཆེར་སྤེལ་ནུས་པའི་སློབ་མ་ཡོད་དེ། དེ་གང་ན་འདུག་དོ་ནུབ་ངས་ལྟ་བས་སང་སྔ་དྲོ་ཤོག་ཅིག་གསུངས། ནངས་པར་སྔ་དྲོ་སྔ་བའི་སྔ་བར་བཞེངས་ནས། རས་པ་རྣམས་ལ་འདུན་མ་འོང་བའི་ཚོགས་ཤིག་གསུངས། རས་པ་དང་བུད་མེད་སློབ་མ་ཀུན་ཚོགས་པ་ལས། རྗེ་བཙུན་གྱི་ཞལ་ནས། ངའི་བསྟན་པ་འཛིན་པའི་སྐྱེས་བུ། གདམས་ངག་བུམ་པ་གང་བྱོ་ལེན་ཞིང་བསྟན་པ་ཕྱོགས་བཅུར་སྤེལ་ནུས་པ། ཆོས་འདུལ་བ་ལས་རབ་ཏུ་བྱུང་བའི་དགེ་སློང་། ལྷ་རྗེ་མིང་ཅན་ཞིག་མྱུར་དུ་ཡོང་བར་འདུག་སྟེ། མདང་ངའི་རྨི་ལམ་ན། བུ་དེས་ཤེལ་དཀར་གྱི་བུམ་པ་སྟོང་བ་ཅིག་ཁྱེར་ནས། ངའི་དངུལ་དཀར་གྱི་བུམ་པ་བདུད་རྩིས་གང་བ་དེ། ཁོའི་བུམ་པར་སྲིབ་ཀྱིས་བྱོ་བ་ཞིག་རྨིས། ཕ་དགེ་དཀར་བུ་སྐྱེས། སངས་རྒྱས་ཀྱི་བསྟན་པ་ཉིན་མོ་ལྟར་བྱེད་ཅིང་། སེམས་ཅན་མཐའ་ཡས་པའི་དོན་བྱེད་ནུས་པར་འདུག་ཧ་ཧ། ཞེས་བཞད་ཅིང་མགུར་འདི་གསུངས་སོ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། བཀའ་དྲིན་ཅན་ལ་གསོལ་བ་འདེབས། ཤར་སེང་གེ་དཀར་མོའི་འོ་མ་དེ། བཅུད་ཆེ་དང་ཆེ་བར་ཆ་མཆིས་ཏེ། བཅུད་མ་མྱོང་གོང་ན་ཆེ་རྒྱུ་མེད། མྱིང་གི་སྟེང་ལ་ཆེ་བ་དེ། ལྷ་དབང་བོ་བརྒྱ་བྱིན་གྱིས་མྱོང་བ་ཡིན། ལྷོ་རྒྱ་སྟག་ཁྲ་བོའི་ཆུང་བ་དེ། ཆུང་བ་ཆེ་དང་ཆེ་བར་ཆ་མཆིས་ཏེ། ཆུང་བ་མ་འདྲེན་གོང་ན་ཆེ་རྒྱུ་མེད། འདྲེན་གྱི་སྟེང་ལ་ཆེ་བ་དེ། མགྲོན་པོ་ཧེ་རུ་ཀ་ཡིས་ཆིབས་པ་ཡིན། ནུབ་འགྱུར་མོ་ཉ་ཡིས་ཁྲིད་པ་དེ། ཁྲིད་ཁ་དང་ཁ་བར་མ་མཆིས་ཏེ། མ་མྱིང་གོང་ན་ཁ་རྒྱུ་མེད། མྱིང་གི་སྟེང་ལ་ཁ་བ་དེ། ཀླུ་དགའ་བོ་མགྱོགས་པས་མྱོང་བ་ཡིན། བྱང་གཡུ་འབྲུག་སྔོན་མོ་སྟོབས་ཆེ་བ། སྟོབས་ཆེ་དང་ཆེ་བར་མ་མཆིས་ཏེ། སྟོབས་མ་འདྲེན་གོང་ན་ཆེ་རྒྱུ་མེད། འདྲེན་གྱི་སྟེང་ལ་ཆེ་བ་དེ། བཅད་ལྷ་དགའ་ཀླུ་དགའ་འདྲེན་པ་ཡིན། ཤར་སེང་གེ་དཀར་མོའི་འོ་མ་དེ། སྣོད་རིན་ཆེན་གསེར་སྐྱོགས་མ་ལགས་པ། སྣོད་ངན་ཕད་དུ་ཅང་མི་ལྡུག་སྣོད་ངན་ཕད་དུ་བླུགས་པ་ན། སྣོད་ཀྱང་ཆག་ལ་བཅུད་ཀྱང་འབོ། རྗེ་ནཱ་རོ་མེ་ཏའི་གདམས་ངག་འདི། ཟབ་དང་ཟབ་པར་མ་མཆིས་ཀྱང་། མ་སྒོམ་གོང་ན་ཟབ་རྒྱུ་མེད། སྒོམ་གྱི་སྟེང་ལ་ཟབ་པ་དེ། ཕ་ཇོ་དམར་བའི་གླིང་བ་ཡིན། མི་ལ་རས་པའི་སྒོམ་པ་ཡིན། མི་ལའི་སྒོམ་ཉམས་ཚིག་གསུམ་པོ། གནད་དུ་འགྲོ་བར་ཆ་མཆིས་ཀྱང་། སྣོད་མིན་རྣམས་ལ་སྟེར་རྒྱུ་མིན། སྣོད་ལྡན་སླེབས་ན་སྟེར་བ་ཡིན། བུ་སྟོན་པ་བྱུང་ན་སྟེར་བ་ཡིན། ཞེས་པའི་མགུར་གསུངས་སོ། དེའི་ཚེ་རྗེ་རིན་པོ་ཆེ་དེ་ཉིད་རེ་ཞིག་ཕྱིར་སྐོར་ལ་བྱོན་པས། དེའི་ལོ་ཡུལ་ཕྱོགས་དེར་མུ་གེ་ཆེན་པོ་ཞིག་བྱུང་བས། རྒྱལ་སྒོའི་འོག་ན་སྤྲང་བོ་གསུམ་ ཡིད་སྨོན་བྱེད་ཅིང་འདུག་པའི་གཅིག་ན་རེ། ད་ལོའི་སྐྱ་མིག་འདི་འདྲ་ལ། རྒྱ་ལྕགས་རི་ཞེས་བྱ་བའི་དགེ་འདུན་སྡེ་བཟང་བོ་འདིར། དེ་རིང་ནངས་པར་ཀུན་ཚ་བ་ཆེ་སྟོན་བཟང་བོ་འདྲེན་པ་བྱུང་བས། སྟོན་མོ་ལ་ཕྱོགས་རིས་མེད་པར་འོ་ཅོག་ཀུན་ཚུད་པར་བྱས་ནས། རང་རེ་ཚོའི་སྐལ་བ་གསེར་སྟེང་ཡང་། ཁམས་སུན་ཐུ་བ་སྤྱི་ཏིག་པ་བླངས་ནས། ལྕགས་རིའི་འཁྲིས་སུ་གང་དགའ་དགའ་ནས་སྒྲུབ་པ་ཟ་བ་ཡིན་ན་དགའ་བ་ལ་ཟེར། གཅིག་ན་རེ། ང་ཁྱོད་ཀྱིས་དེ་བས་ཀྱང་མདུན་ཐག་ཉེ་བ། ལོ་ཚོད་མ་ཟོས་ཟོས་པ་བྲེ་གང་ཙམ་བྱས། དེ་ལ་ཨེར་མ་བཏབ། དར་བའི་ཟན་མགོ་ཙམ་བྱས། སྐྱུ་རོ་ལྷོ་ཙམ་བྱས་ཟོས་པས་ཁོང་བ་ཚུ་ལོག་གེ་བསྡད་ན་དགའ་ཟེར། རྒན་པ་དེ་ན་རེ། སྐྱེ་བ་ཁྱོ་ག་བྱ་བ་ལྟོགས་རུང་བཞད་གད་ཐག་གེ། བྱ་ལྟོགས་རུང་ཆུང་རུ་བཏང་ངེས་བྱ་བ་ཡིན། གྲོན་ལྡན་གྱི་གཏམ་དེ་འདྲ་མ་གཏོང་། དགེ་སློང་ཞིང་དག་པ་ཞིག་ནུབ་ཀྱི་རི་ལ་བསྐོར་བ་ལ་འབྱོན་ཞིང་འདུག་པ། དེ་ཀུན་གྱིས་ཟད་ན་ངོ་ཡང་ཚ། ཅིས་ཀྱང་སྨོན་ཏེ་གཏོང་ན། རྒྱ་མ་ཆུང་བྱ་བ་ཡིན་པས། འོད་གསལ་ལྷའི་གདུང་རྒྱུད་དྲི་མ་མེད་པ། བོད་ཁ་བ་ཅན་དུ་སངས་རྒྱས་ཀྱི་བསྟན་པ་དར་བར་བྱེད་པའི་ཆོས་བརྒྱུད། མངའ་བདག་རྩེ་ལྡེ་འདྲ་བ་ཡིན་ན་དགའ་མོད། ཚེ་འདིར་བོད་ལ་ཁ་ལོ་བསྒྱུར་བས་ཆོག། དེ་མིན་ནུབ་ལ་ཕྱི་གངས་ཀྱི་ར་བ་བྱ་བ་ན། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་བྱ་བ། ཟས་དཀའ་ཐུབ་དང་ཏིང་ངེ་འཛིན་གྱི་འཚོ་བ། ན་བཟའ་རས་རྐྱང་དང་གཏུམ་མོའི་བདེ་དྲོད་ཀྱི་འཚོ་བ། ཉིན་མཚན་མེད་པར་སྒོམ་འོད་གསལ་ཕྱག་རྒྱ་ཆེན་པོའི་ངང་ལ་བཞུགས་པ། གནས་འཕོ་སྐྱེས་མཛད་པ་ན་ནམ་མཁའ་ལ་འཕུར་ནས་གཤེགས་པ་གཅིག་ཡོད་པར་འདུག། དེའི་དྲུང་དུ་རབ་ཚེ་འདི་བློས་བཏང་ནས་ཁོང་ཉིད་སྒྲུབ་པ་བྱེད་ན་དགའ། དེ་མིན་ཡང་ཞལ་རས་ཙམ་མཐོང་ན་དགའ་སྟེ་ཟེར་མཆི་མ་ཁྲིལ་ཁྲིལ་འདུག་པ་ལས། དེར་རྗེ་བཙུན་གྱིས་མཚན་ཐོས་པའི་མོད་ལ་རང་དབང་མེད་པའི་དད་པ་ཆེན་པོ་སྐྱེས་ནས། ནམ་ཕྱེད་བར་དུ་ཐུགས་བརྒྱལ་ནས་དྲན་པ་མ་རྙེད། དྲན་པ་རྙེད་པ་དང་སྤྱན་ཆབ་མང་བོ་བསིལ་ཞིང་བཞེངས་ནས། རྗེ་བཙུན་བཞུགས་པའི་ཕྱོགས་སུ་ཕྱག་མང་བོ་འཚལ་ཞིང་། རྗེ་བཙུན་རྗེ་བཙུན་ཐུགས་རྗེས། རྗེ་བཙུན་རྗེ་བཙུན་ཐུགས་རྗེས་གཟིགས་ཞེས་གསོལ་བ་མང་དུ་བཏབ། དེ་ནས་བྱོན་ཏེ་དགེ་སློང་གི་གཙོ་བོ་ཡན་ལག་བདུན་པ་མཛད་པས། ཁྲོ་ཡང་ཡང་སྟོན་སྔར་དང་མི་འདྲ་བའི་ཉམས་དང་ཏིང་ངེ་འཛིན་བཟང་བོ་ཤར། བླ་མ་རྗེ་བཙུན་དེ་དང་མཇལ་ལམ་སྙམ་པའི་ངང་ནས་ནམ་ལངས་པ་དང་། སྤྲང་བོ་གསུམ་པོ་བོས་ནས་ཟན་དང་ཤ་མར་ལ་སོགས་པའི་ཚ་བ་བཟང་བོ་ཁོ་རང་གི་ཡིད་སྨོན་ལས་ལྷག་པའི་ཚིམ་པར་མཛད་དེ། རྗེའི་ཞལ་ནས། ཁྱེད་ཟེར་བའི་བླ་མ་དེ་ལ་ང་མཇལ་བར་འདོད་པས། ཁྱེད་རྒྱུས་ཡོད་པ་དེས་ངའི་སར་ན་གྱིས། ངའི་ཕུགས་ཀྱི་སྡུག་ལ་གསེར་སྲང་16ཡོད་པས། ཕྱེད་ཁྱེད་ལ་སྟེར། དེ་ནས་ཁྱེད་རང་ཡང་ཆོས་བྱས་པས་ཆོག་གསུངས་པས། གཞོན་པ་གཉིས་ན་རེ། ངེད་ལ་རྒྱུས་མེད་ལགས་ཟེར། རྒན་པ་ན་རེ། ངས་བྱས་ཆོག་ཟེར་བས། དེའི་ནུབ་དཀོན་མཆོག་ལ་མཆོད་པ་ཕུལ་ཞིང་གསོལ་བ་བཏབ་པའི་མཚན་ལམ་ན། རག་དུང་རིང་བོ་ཞིག་བོས་སྐད་ཀྱིས་འཛམ་བུའི་གླིང་ཁྱབ་པས། དེང་སང་དབུས་གཙང་གཉིས་ན་དུང་འདི་བས་སྒྲ་ཆེ་བ་མེད་ཞེས་པ་དང་། ཡང་ནམ་མཁའ་སྤྲིན་མེད་པ་ལ་རྔ་བོ་ཆེ་ཞིག་བཏགས་འདུག་པ་བརྡུངས་པས། སྒྲ་ཆེ་ཞིང་སྙན་པ་ཡང་དག་པ་བྱུང་བ་ལ། མི་དང་རི་དྭགས་དཔག་ཏུ་མེད་པ་ཉན་ཅིང་འདུག། མོན་མོ་འདྲ་བའི་བུད་མེད་གཅིག་ན་རེ། མི་འདི་ཚོ་ལ་རྔ་བརྡུང་། རི་དྭགས་འདི་ཚོ་ལ་འདི་བྱིན་ཟེར་ནས་འོ་མ་ཐོ་ཕོར་གང་བྱིན་བྱུང་། འདིས་རི་དྭགས་འདི་ཙམ་མི་ཁྱེར་ཞུས་པས། ཁྱོད་རང་ཐོངས་དང་། རི་དྭགས་འདིར་མ་ཟད། རིགས་དྲུག་གི་སེམས་ཅན་ཐམས་ཅད་ཁྱེར་ཏེ་འོང་། ང་ནི་ཉི་མ་ནུབ་ཕྱོགས་སུ་འགྲོ་ཟེར་སོང་བས་མཚན་ལྟས་བྱུང་ངོ་། ཞེས་རྗེ་ཉིད་ཀྱི་ཞལ་ནས། ད་ལྟ་སྣོད་དང་མི་ལྡན་ས་ལམ་རིམ་གྱིས་སྦྱོར་བ་རྣམས་རྔ་ལ་ཉན་པའི་མི་རྣམས་སུ་འདུག། བཀའ་གདམས་ཀྱི་བླ་མ་རྣམས་ཀྱང་དྲིན་ཆེ་བར་གདའ། རི་དྭགས་རྣམས་ངའི་རི་ཁྲོད་འཛིན་པའི་སྒོམ་ཆེན་རྣམས་སུ་འདུག་སྟེ། བླ་མ་མི་ལའི་གདམས་ངག་ཐམས་ཅད་དང་ཕྱག་རྒྱ་ཆེན་པོ་ཁོ་ནས་ཀྱང་སྔོན་གྱི་རྨི་ལམ་གྱི་ལྟས་དེ་ཁུར་ཡོང་གསུངས། དེ་ནས་ཁོ་དང་འགྲོགས་ནས་བྱོན་པས། རྗེ་དེ་ཉིད་དད་པ་དང་བརྩོན་འགྲུས་ཆེ་བས། ངའི་བླ་མ་དང་ནམ་མཇལ་ཟེར། ཞལ་རས་སྤྱན་ཆབ་དང་མི་འབྲལ། ཚ་ཆེ་དང་ཁུར་མི་འགྲོ། གཉིད་ཡང་མི་གསོ་བར་བྱེད་པ་ལས། མྱང་སྟོད་རྩེ་ནས་གསར་དུ་ཕེབས་པས། སྤྲང་བོ་དེ་ན་བའི་ཚུལ་བསྟན་ཏེ། ད་འདི་ཡན་ལ་ང་ལ་ཡང་རྒྱུས་ཞིབ་མོ་མེད། དགོན་པ་ས་སྐྱ་བྱ་བ་ཡོད་ཟེར། ཁྱེད་རང་འདྲི་ཞིང་སོང་ཟེར་བས། དེར་གྲོགས་ཀྱིས་བོར་བས། རྨི་ལོང་ཐང་ལ་འཁྱམས་པའི་སྡུག་བསྔལ་མྱོང་། མཚན་ཐོག་ཐག་ཞལ་རས་ས་ལ་སྦྱར་ནས་ཕྱིན་པས། སྤྲང་བོ་ན་རེ། བུ་ཚ་སླེབས་ཉེ་འདྲ་བ་དེ་འདྲ་མ་བྱེད་པར། ལམ་གྱི་བསྟན་པ་བཞིན་སོང་ཟེར། སྤྲང་བོ་དེ་རྣམས་ཕྱིས་རྗེ་བཙུན་གྱི་སྤྲུལ་པར་ཡིད་ཆེས་སོ། དེ་ནས་འབྲི་ཞིང་བྱོན་པས།